སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་རིང་ངེད་ཅག་གཉིས་ཊོ་པིག་གཉིས་སི་ཁ་ནས་དེ་ནས་ཞལ་ལྕེ་ཟེར་དེ་ནས་བརྩོན་འགྲུས་ཞུ་ཡིན། འོ་ཊོ་པིག་གཉིས་ཅི་ཡིན་ཞུ་ན་དེ་ནས་ཆོས་བཤད་ཉོན། ཉམས་ལེན་མཛད་ཟེར་མཁན་ད་དེ་ཊོ་པིག་གཉིས་སི་ཁ་ཐོག་ཉིན་ཞུ། དེ་ནས་ད་ཆོས་བཤད་ཉོན་ཟེར་ཏེ་དང་པོ་དེ་ག་ཞུ་ན། དེ་སྐོར་ལ་ཞུ་ན། དེ་ནས་ད་ང་ངེད་ཅག་དེ་ནས་ཆོས་བཤད་མཁན་རིགས་གལ་ཏེ་ཅིག་ཡོད་ན། དེ་ནི་ངེད་ཀྱི་ཆོས་འོ་དེ་རྒྱལ་ལ་བཅོས་ཏེ་ཉན་དགོས་ཤེས་པོ་མ་ཁག་ཅན་ནི་ན་བསམ་མ་རོ་ཡ། ཅི་ཞུ་ན་དེ་ནི་འོ་དེ་ནི་ཅི་གསུངས་ཏེ་རྒྱག་ཞུ་ན། གལ་ཏེ་བསྐལ་པ་ཁྲི་ཕྲག་ཏུ། ཆོས་ཐོས་མི་འགྱུར་སྲིད་པ་དེ། ཁྱོད་ཀྱིས་དེ་རིང་རྙེད་ཟིན་གྱིས། བག་མེད་མ་ལུས་རྣམ་པར་སྤོང་། ཟེར་ཏེ་གསུངས་ཏེ་ཡོད། ད་ཅི་གསུངས་ཏེ་ནོ་ཞུ་ན་མདོར་ན། ད་ང་དང་དེ་ནི་བསྐལ་པ་མ་ནས་ཁྲི་ཕྲག་འབུམ་ཕྲག་དེ་ཚོ་ག་དེ་ནི་ཆོས་ཞེས་པའི་སྒྲ་ཙམ་ཡང་དེ་ནི་ང་དང་མ་ཐོས་པ་དེ་ཚོ་སྲིད་ཅི་ཟེར་ན་གསུངས་ཏེ་ནོ། དེ་གསུངས་པ་སང་ད་དེ་རིང་ཁྱོད་རང་དེ་ནི་ཆོས་བཤད་མཁན་འོ་ཅིག་བྱུང་ན། དེ་ནི་དེ་ཡ་ཅིག་བག་མེད་ཙོགས་སྣང་མེད་ཙོགས་བཅོས་ཏེ་མ་བོར་ར་དེ་ནི་འོ་དེ་རྒྱལ་ལ་བཅོས་ཏེ་ཉོན་གསུངས་ཏེ་ནོ་ཡ་ལེ། དེ་གསུངས་པ་སང་ང་དང་ཆོས་ང་དང་ཐུགས་རྗེ་པོ་ཆོས་སལ་མཁན་པོ་མ་དཀོན་མོ་ཡིན་ན་བསམ་སྟེ་དེ་བསམ་བློ་ང་དང་བོར་ཏེ་དེ་ནི་ཆོས་བཤད་མཁན་རིགས་ཐོབ་ན་དེ་རྒྱལ་ལ་བཅོས་ཏེ་ནན་ཏན་བཅོས་ཏེ་ང་དང་ཨིན་ཊ་རེསི་ཟེར་ཞིག་ན་ད་ཨིན་ཊ་རེསི་བཅོས་ཏེ་ཉན་དགོས་ཤེས་པོ་མ་ཁག་ཅན་ཡིན་ན་བསམ་མ་ལགས། འོ་དེ་ཞུ་བ་དེ་གཅིག་ཡིན། དེ་ནི་ད་ཉམས་ལེན་མཛད་ཟེར་ཏེ་ཊོ་པིག་གཉིས་པའི་ཁ་ཞུ་ན། ད་ཉམས་ལེན་མཛད། ད་ཉམས་ལེན་མཛད་དགོས་ཤེས་ཟེར་དེ་ནི་ང་དང་རྒྱུ་མཚན་པོ་བཙུགས་ཤེས་ཡ་འགྱུར་དུ་ཞུ་ན། དེ་ནི་ང་དང་དག་ས་དེ་ནི་འོ་དལ་བ་བརྒྱད་དང་འབྱོར་བ་བཅུ་དང་ལྡན་པའི་དེ་ནི་མི་ལུས་ཕུན་སུམ་ཚོགས་པ་ཞིག་གཞན་སུ་ལ་ཡང་མེད་པའི། དེ་ནི་ང་དང་ནང་པ་འོན་ལ་ཡོད་མཁན་ནི་དེ་ནི་མིའི་ལུས་རྟེན་ཕུན་སུམ་ཚོགས་པ་ཞིག་ང་དང་ད་ཚེ་རབས་སྔོན་མ་འོན་ལ་ད་ལས་ཅིག་དགེ་བའི་ལས་རྒྱལ་ལ་ཞིག་བསགས་པ་ལ་བརྟེན་ནས་ད་སྤྱིར་བཏང་ང་དང་མི་ལུས་རིན་པོ་ཆེ་ཐོབ་ཅེས་སྲིད་པའི་ནི་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་ཞིག་མ་སྲུང་ན་མི་ཐུབ་གསུངས་ཏེ་ཀྱང་དེ་གསུངས་པ་སང་ང་དང་སྐྱེ་བ་སྔོན་མ་འོན་ལ་ཚུལ་ཁྲིམས་རྣམ་པར་དག་པ་ཞིག་སྲུང་པའི་རྒྱུ་མཚན་ལ་བརྟེན་ཏེ་དེ་ནི་ང་དང་ཚེ་འདི་ལ་དེ་ནི་ང་དང་ཁྱད་པར་དུ་འཕགས་པའི་དེ་ནི་ང་དང་ལུས་རྟེན་ཅིག་ང་དང་ཐོབ་ཟེར་ཀྱག་ཡོད་ཀྱག་པ་ཡིན་ན་ཡང་དེ་ཙོགས་སེ་དེ་ནི་ལུས་རྟེན་པོ་ཁོ་ཡུན་རིང་པོ་ད་ཅི་ཟེར་ནས་ཁོ་རྟེན་ཅིག་མ་མིན་དེ་ནོ་ཡ། ཅེས་ཞུ་ན་ཁོ་འདུ་བྱེད་རྒྱུ་རྐྱེན་ལ་བརྟེན་ཏེ་ཁོ་གྲུབ་མཁན་ཅིག་ཡིན་པ་སང་། དེ་ནས་ང་དང་ཡང་ཁོ་མི་རྟག་པའི་རང་བཞིན་ཁོ་མེད་མཁན་ཆ་ཅེས་སི་ཁོ་རང་བཞིན་ཅིག་ཡིན་ནོག་པ། ད་སྤྱིར་བཏང་ནི་ཁོ་ག་ཅིག་ག་ཅིག་མེད་མཁན་ཆ་ཅེས་སི་རང་བཞིན་ཡིན་ནོག་པ། ཡིན་ན་ཡང་ད་གཙོ་བོ་ང་དང་ཤི་ཅེས་སྐོར་ལ་བསམ་བློ་འཁོར་དགོས་ཤེས་པོ་ཁག་ཅན་ཡིན་ཅེས་འདུག་ནམ་ཤི་ཟེར་ང་དང་པ་ཏ་མེད་དུ་ནོག་ཅེས་ཞུ་ན་དེ་ནི་ ང་དང་ཤི་ཅེས་སི་དེ་ནི་རྒྱུ་རྐྱེན་ཙོགས་པོ་མ་མང་པོ་ཡོད་དེ་ནོག་པ། དེ་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་པས་ཙུག་གསུངས་ཏེ་ཀྱང་ཞུས་ན། ཚེ་འདི་རྣམ་སྣང་རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་དབྱུང་རྔུབ་གཉིད་ཀྱིས་ལོག་པ་ལ། སད་ཁོམ་གང་ལགས་དེ་ནི་ངོ་མཚར་ཆེ་ཟེར་ཏེ། འོ་ད་མདོར་ན་ང་དང་ཚེ་འདི་ཤིན་ཏུ་ནས་ཀྱང་གནོད་པ་མང་པོ་ཅན། དཔེར་ན། རླུང་ཡི་ནང་ཡོད་མཁན་ནི་མར་མེ་ནང་བཞིན། རླུང་ཡི་ནང་རླུང་རག་རྒྱུག་ས་ཡོད་མཁན་ནི་ཆུ་ཡི་ཆུ་བུར། བ་བལ་ཟེར་ཞིག་མ་ན་ཆུ་ཡི་ལྦུ་བ་ཙོགས། འོ་ད་དེ་ཙོགས་ཡིན་ན་གསུངས་ཏེ་ན། ད་དཔེར་ན་རླུང་ཧྲན་ཏེ་རྒྱུག་ས་ཞིག་ལ་ཁོ་ལྦུ་བ་ཡོད་ན་འདྲ་མར་མེ་ཞིག་ཡོད་ན་འདྲ་ཁོ་ལེམ་ཤི་ཆོག་ཆོག་ཡིན་ནོག་པ། ད་དེ་ཙོགས་ས་ང་དང་མི་ཚེ་བོའང་ཅིག་ཤི་ཆོག་ཆོག་ཙོགས་ཤིག་ཅི་ཟེར་ན་ང་དང་ཤི་ཅེས་སི་རྐྱེན་པོ་མ་མང་པོ་སོང་པ་སང་འོ་ཤི་ཆོག་ཆོག་ཙོགས་ཤིག་འགྱུར་ཏེ་ན་གསུངས་ཏེ་ན་ཡ་ལེ། དེ་སོང་པ་སང་ང་དང་ཅིག་དེ་རིང་ཕི་ཏོག་ག་ཉལ་ཏེ་ཐོ་རེ་སྔ་ཏོག་ཡ་ཅིག་གཉིད་སད་དེ་ཡང་བསྐྱར་ཅིག་ལངས་ཅེས་ཡོད་མཁན་པོ་མ་ངོ་མཚར་ཆེན་མོ་ཡིན་ན་གསུངས་ཏེ་ན། མ་ཤི་ཡ་ང་དང་ལུས་ཤེས་པོ། དེ་སོང་པ་སང་ང་དང་ཤི་ཅེས་སི་ང་དང་རྐྱེན་པོ་རྒྱུ་རྐྱེན་པོ་མ་མང་པོ་ཡིན་ན་གསུངས་ཏེ་ན་ཡ། ལྷག་པར་དུ་མདང་དེ་རིང་དུས་ཚོད་ལ་དེ་ནི་ད་ཅི་མོ་ཊར་ག་རི་ཟེར་ཙོགས་ད་ཡི་ཁྲ་ཁྲ་ཟིང་ཟིང་ཡི་མ་མགྱོགས་པ་འགྲུལ་མཁན་ནི་ཡི་མི་ཚེ་ནང་ང་དེ་ནི་ད་ང་དང་ཅི་ཟ་ཅི་འཐུང་ཅི་ཁ་ནས་ཡང་ཡིན་འགྲོ། དེ་ནི་མདང་དེ་རིང་མ་ད་ཀེ་མི་ཀལ་ལི་ཟ་ཅི་འཐུང་ཅི་མང་པོ་འོ་དེ་ཟི་རྒྱུ་རྐྱེན་ལ་བརྟེན་ཏེ་ང་དང་ཤི་མཁན་ཙམ་ཞིག་མིན་འགྲོ། ད་དེ་ཙོགས་སི་མདང་དེ་རིང་ལྷག་པར་དུ་དེ་ནི་ང་དང་འཆི་བའི་རྐྱེན་མང་པོ་ཞིག་ཡོད་དེ་ནོག། དེ་སོང་པ་སང་འོ་ད་ཅིག་ནམ་ཤི་ཟེར་གི་ང་དང་ཅང་པ་ཏ་མེད་པ་སང་ཁོ་ཐོ་རེ་ཅན་སྣང་ལ་ཅན་ཆོས་ཉམས་ལེན་པོ་ཐོ་རེ་ཅན་སྣང་ལ་ཅན་ནང་མོ་ཅན་བསམ་སྟེ་དེ་ཚོ་མང་པོ་ར་དག་ས་ནང་མ་ནས་ཆོས་ལ་འབད་བརྩོན་དྲག་པོ་འབད་བརྩོན་ཆེན་པོས་དེ་ནས་ང་དང་ཉམས་ལེན་ཅོ་དགོས་ཤེས་ན་གསུངས་ཏེ་ན་ཡ། ཅི་ཞུས་ན་ཡང་དེ་ཡང་བཤེས་སྤྲིང་གི་ནང་ནས་ཅི་གསུངས་ཏེ་ཀྱང་ཞུས་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་པས། མགོའམ་གོས་ལ་གློ་བུར་མེ་ཤོར་ན། དེ་དག་ཕྱིར་ཟློག་བགྱི་བ་བཏང་ནས་ཀྱང་། ཡང་སྲིད་མེད་པར་བགྱི་སླད་འབད་འཚལ་ཏེ། འདི་བས་ཆེ་མཆོག་དགོས་པ་གཞན་མ་མཆིས་གསུངས་ཏེ་ན། ད་དེ་ཅི་གསུངས་ཏེ་ན་ཞུས་ན། དཔེར་ན་ང་དང་ཨ་ཅཱ་ནག་ཙོགས་ཤིག་ང་དང་མགོ་ཡིན་འགྲོ་གོས་ལ་ཡིན་འགྲོ་མེ་ཞིག་འབར་ན། ད་དེ་ང་དང་ལམ་སང་ཁོ་རང་ཅང་གང་བསམ་བློ་མ་བཏང་དེ་ཁོ་སད་ཅེས་ཟེར་ཁོ་བརྩོན་འགྲུས་བྱེད་ཅེས་ཟེར་ནོག་པ། དེ་སང་ང་དང་ཅིག་ཆོས་ལ་བརྩོན་འགྲུས་བྱེད་ཅེས་པོ་ཁག་ཆེ་ཡ་ཡིན་ན་གསུངས་ཏེ་ན་ཡ། ཅི་ཞུས་ན་དེ་སང་དགོས་པ་ཆེ་ཡ་ཅིག་མ་ནས་མེད་དེ་ནོག་གསུངས་ཏེ་ན། དེ་སོང་པ་སང་ང་དང་ད་གང་ལྟར་ཅིག་ནམ་ཤི་ཟེར་རང་པ་ཏ་མེད་པ་སང་ང་དང་ཆོས་དེ་ཐོ་རེ་གནང་ཟེར་ཏེ་མ་བོར་ར་དེ་རིང་རང་ནས་དེ་ནི་ང་དང་ཅིག་འོ་བརྩོན་འགྲུས་ཆེན་མོའི་སྒོ་ནས་ཉམས་སུ་ལེན་དགོས་ཤེས་པོ་ཁག་ཅན་ཡིན་ནོག་གསུངས་ཏེ་ནོག་ཡ། ད་ཡང་ཁ་ཅིག་གིས་ཆོས་བཅོ་ནའང་ཤི་ཅེས་ཡིན་ནོག་མ་བཅོ་ནའང་ཤི་ཅེས་ནི་ཡིན་ནོག་བསམ་ན། དེ་གཉིས་མ་ཁྱད་པར་ཆེན་མོ་ཡོད་ཀྱག། ཆོས་བཅོས་ཏེ་ཤི་མཁན་དང་ཆོས་མ་བཅོས་ཏེ་ཤི་མཁན་གཉིས་ཁྱད་པར་མ་ཆེན་མོ་ཡོད་ཀྱག། ཙུག་ཡོད་ཀྱག་ཞུས་ན་ཆོས་བཅོས་མ་བཅོས་ཏེ་ཤི་མཁན་ནོ་དེ་ནི་ང་དང་ད་ཤི་ཟ་ནི་ཅིག་སྐྱེ་བ་རྟིང་མ་ག་ཟུག་ཞིག་སྐྱེ་ད་ཅིག་ངན་སོང་གསུམ་ལ་སོགས་པ་ནི་སྐྱེ་ཅེས་ཐག་ཆོད་དེ་ན། ད་དེ་ཡ་སྐྱེས་ན་ནི་ཐར་ཅེས་མེད་དེ་ན་བསམ་སྟེ་ད་དེ་ཟུག་གི་ཅིག་སྡུག་བསྔལ་ལས་ཁོ་ཚེར་ཁའི་ངང་ནས་ཤི་ཅེས་ཅིག་མ་ནི་མེད་དེ་ན། ཆོས་བཅོས་ཏེ་ཤི་མཁན་ནོ་ད་ རབ་བྱུང་ན་ནི་ཁོ་སྐྱེ་བ་འདིའི་ཁོ་རང་ལ་དེ་ནི་ཁོ་སངས་རྒྱ་ཅེས་སི་གདམས་ངག་ཡོད་པ་སང་སྐྱེ་བ་ཨིན་ན་ཁ་དེ་ནི་སངས་རྒྱས་ཏེ་ཕུང་པོ་འཇའ་ལུས་ལོག་པ་འཇའ་ལུས་འགྲུབ་སྟེ་དེ་ནི་ཕུང་པོ་ཁོ་རང་རང་བཞིན་ནི་འོད་དུ་ཡལ་ཏེ་མེད་མཁན་ཆ་དེ་ཟུག་གི་ཤེས་ཅེས་སང་ཡོད་དེ་ནོག། དེ་མིན་ན་ཡང་དེ་ནི་ཅིག་སྐྱེ་བ་དང་འཆི་བའི་འཇིགས་པ་མེད་མཁན། ད་ཅིག་ཤི་བ་དང་དེ་ནི་ཁོ་ཡི་དག་པའི་ཞིང་ཁམས་མ་སྐྱེ་ཅེས་སི་ཁོ་རང་སོ་སོའི་སེམས་མ་ཡིད་ཆེས་ཡོད་པ་སང་། མ་ནི་ཤི་རྗེས་ལའང་ཚེར་ཁ་མང་པོར་ད་རུང་མ་སང་ཐད་པོ་ཐད་ཅེས་སི་ཁོ་ཨ་ཟུག་སེམས་མ་ཐད་པོ་སྐྱེ་ཅེས་སི་ད་དེ་ཟུག་ཞིག་ཡོད་ཀྱག་ད་དེ་མེད་ན་ཡང་ཅིག་སྐྱེ་བ་ཁ་ཅིག་ལེན་ན་ཡང་དེ་སྐྱེ་བ་ཁ་ཅིག་གི་སྟེང་ནས་ཁོ་སངས་རྒྱས་ཟིན་ཟེར་ཏེ་དེ་ནི་གསང་སྔགས་ཀྱི་དེ་ནི་འོ་ཆོས་སོ་ནང་དེ་ཟུག་དཔེར་ན་སྐྱེ་བ་16་ལ་སོགས་པ་ཐ་ན་ཡང་སྐྱེ་བ་16་ལ་སོགས་པའི་སྟེང་ནས་དེ་ནི་སངས་རྒྱས་ཟིན་ཟེར་དེ་ཟུག་ཁོ་གསུངས་ཏེ་ཡོད་པ་སང་། དེ་ནི་ཆོས་ཆོས་སུ་ཤེས་མཁན་དང་ཆོས་མ་ཆོས་སུ་ཤེས་མཁན་མ་ཁྱད་པར་ཆེན་མོ་ཀྱག་དེ་གསུངས་པ་སང་། ང་ད་མདོར་ན་འོ་ངེས་ཤེས་དེ་ནི་ཆོས་ལ་ཐོས་བསམ་མཛད། འོ་གཞན་མི་ཆོས་བཤད་ལ་ཅིག་དེ་ཡང་བརྩོན་འགྲུས་ཆེན་མོའི་སྒོ་ནས་ཉན་ན་མཛད། འོ་དེ་ཉན་ཏེ་དེ་ནི་འོ་དེ་ཆོས་པོ་དེ་ནི་ང་དང་ཅིག་ཉམས་ལེན་ཡང་དེ་ཡང་དེ་ནི་ཐོ་རེ་གནང་ཟེར་ཏེ་མ་བོར་ར་འོ་ཁོ་དེ་རིང་རང་ཅིག་བསམ་སྟེ་ཁོ་རང་དེ་རིང་རང་ནས་འགོ་བཙུགས་ཏེ་དེ་ནི་ཅིག་མ་ཤི་ཚུགས་པ་དེ་ནི་ང་དང་དེ་རྒྱུན་ཆད་མེད་པ་མཛད་དགོས་ཤེས་དེ་ཁག་ཅན་ནི་ནག་སེམས་མ་རག་ད་དེ་ཉིད་ཊོ་པིག་དེ་ཉིད་ཟིག་ཁ་ཉིད་ཞུས་ཏེ་ཡིན། དེ་ནི་ངེད་ཅག་ཡང་ད་འོ་དེ་ཉིད་ཞུས་མཁན་ནང་བཞིན་དེ་ངེད་ཅག་ཡང་ཉམས་ལེན་མཛད་ཅེས་ཟེར་ངའི་རེ་བ་ཡོད། ཐུགས་རྗེ་ཆེ། འཇུ་ལེ།